ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2144 བོད་ཟླ་6་པ་གི་ཚེས་25་དང་ཕྱི་ལོ་2017་ལོ་གི་ཕྱི་ཟླ་8་པའི་ཚེས་17་གཟའ་ཕུར་བུ་རེད། ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་འགོ་བརྗོད་རྣམས་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། བཞུགས་སྒར་རྡ་རམ་ས་ལ་གནས་སའི་ཧི་མ་ཅལ་མངའ་སྡེ་ལ་ས་ཉིལ་ཏེ་གོད་ཆག་བྱུང་བ་དེར་གོང་ས་མཆོག་གིས་ཐུགས་གསོའི་འཚམས་འདྲི་སྩལ་འདུག། བོད་མི་ཚོ་བཙན་བྱོལ་དུ་ཡོང་བ་ནས་བཙན་བྱོལ་གཞུང་དང་མི་མང་འདུས་སྡོད་བྱེད་སའི་གནས་ཚང་ལྟེ་བ་རྒྱ་གར་ཧི་མ་ཅལ་མངའ་སྡེ་གི་ནང་ས་ཉིལ་བའི་དོན་རྐྱེན་བྱུང་སྟེ་ཤི་རྨས་ཚབས་ཆེན་ཕོག་པ་དེའི་སླད། གོང་ས་མཆོག་གིས་གནོད་ཐེབས་མི་རྣམས་ལ་ཐུགས་གསོའི་འཚམས་འཕྲིན་ཞིག་མངའ་སྡེ་བློན་ཆེན་གྱི་མཚན་ཐོག་ལ་སྩལ་ཡོད་ཅིང་། དེའི་ནང་གོང་ས་མཆོག་གིས་གང་ཉིད་མངའ་སྡེ་འདིའི་ནང་དུ་གནས་ཚང་གནང་སྟེ་མི་ལོ་57་འཁོར་བཞིན་པར་ས་ཁོངས་འདིའི་མང་ཚོགས་ལ་ཐུགས་ཐག་ཉེ་བོ་ཡོད་པ་ལྟར། འབྱུང་བའི་གནོད་སྐྱོན་ལ་བཟློག་ཐབས་མེད་ཀྱང་། རང་བྱུང་གོད་ཆག་ལས་ཉེན་གཡོལ་གྱི་གོ་རྟོགས་སྤེལ་ན་ཕན་པ་ཆེ་བའི་ལམ་སྟོན་ཞུས་ཡོད་པ་མ་ཟད། ཏཱ་ལའི་བླ་མའི་ཐེབས་རྩ་ཚོགས་པས་ཞལ་འདེབས་གནང་རྒྱུ་ཡིན་པ་བཀོད་འདུག། ཨ་མེ་རི་ཀས་བཏོན་པའི་ཆོས་དད་རང་དབང་གི་སྙན་ཐོའི་ནང་དུ་བོད་གཙོས་པའི་ས་ཁུལ་མང་པོའི་ནང་ཆོས་དད་རང་དབང་བཀག་སྡོམ་བྱེད་བཞིན་པ་ཐེར་འདོན་བྱས་ཡོད་པ་དེར་རྒྱ་ནག་གཞུང་གིས་ངོས་ལེན་མེད་པའི་ལན་འདེབས་བྱས་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལོ་རེའི་འཛམ་གླིང་རྒྱལ་ཁབ་ཁག་གི་ཆོས་དད་རང་དབང་གི་གནས་སྟངས་ཐད་ཞིབ་འཇུག་སྙན་ཐོ་འདོན་བཞིན་པ་ལས། ཟླ་8་པའི་ཚེས་15་གི་ཉིན་གྱི་ལོ་འདིའི་སྙན་ཐོ་གི་ནང་དུ་རྒྱ་ནག་གཞུང་གིས་མུ་མཐུད་ནས་རྒྱ་ནག་ནང་ཆོས་དད་རང་དབང་ལ་བཀག་སྡོམ་བྱེད་བཞིན་པ་གི་ཁྲོད་དུ་བོད་མི་དང་ཡུ་གུར་བ། རྩ་ལོ་སྒོམ་སྒྲུབ་པ་སོགས་ཀྱི་ཆོས་དད་རང་དབང་ལ་དམ་དྲག་བྱས་ཏེ། རྒྱ་ནག་དེ་འཛམ་གླིང་ནང་ཡུལ་འདིའི་ཆོས་དད་རང་དབང་རྩིས་མེད་གཏོང་མཁན་གྱི་རྒྱལ་ཁབ་སྡུག་ཤོས་གྲས་ལ་ཡང་བསྐྱར་བཅུག་ཡོད་པ་རེད། ཁ་སང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེར་ངོས་ལེན་བྱས་མེད་པ་མ་ཟད། ད་དུང་ཨ་མེ་རི་ཀས་རྒྱལ་ཁབ་གཞན་པ་ལ་ཇུས་གཏོགས་མ་བྱས་པའི་སྔོན་ལ་རང་གི་མངའ་ཁོངས་ཀྱི་གནས་སྟངས་ལ་དོ་ཁུར་བྱ་དགོས་ཞེས་སྐྱོན་བརྗོད་བྱས་འདུག། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཐོག་ཉེར་ཝར་ཇི་ནི་ཡ་མངའ་སྡེ་གི་ནང་མི་རིགས་དཀར་པོ་ཆག་འཛུལ་གྱི་ལས་འགུལ་སྤེལ་བའི་སྐབས་དྲག་ཟིང་གི་དོན་རྐྱེན་བྱུང་བ་དེའི་ཐད་ལ། སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་སྔ་ཕྱི་ལ་ཁ་ཕྱོགས་མེད་པ་དང་ཐག་ཆོད་པོ་མེད་པ་གི་བརྡ་ལན་གནང་ཕྱོགས་ཀྱིས་ཁོང་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་བྱུང་བཞིན་པ་དེ་ལས་ད་ལྟ་ཐར་ཐབས་བྱེད་བཞིན་པ་རེད་འདུག། མི་རིགས་དཀར་པོ་ཆག་འཛུལ་ཅན་ཚོས་ལས་འགུལ་སྤེལ་བ་དེར་སྲིད་འཛིན་གྱི་བརྡ་ལན་སྤྲོད་ཕྱོགས་ལ་ཨ་མེ་རི་ཀའི་ནང་དུ་མི་མང་འདྲ་མཉམ་གྱི་འདུ་ཤེས་འཛིན་མཁན་མཐོ་དམའ་བར་གསུམ་ནས་སྐྱོན་བརྗོད་དྲག་པོ་བྱུང་བ་སོགས་ལ་བརྟེན་ནས། སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་རྩ་འཛུགས་བྱས་པའི་ཚོང་དོན་ཚོགས་པ་གཉིས་ཀྱི་འགོ་ཁྲིད་ཚོས་ལས་འགན་ནས་དགོངས་ཞུ་བྱས་པ་བཅས། ཁ་སང་སྲིད་འཛིན་ཌོ་ནལ་ཁྲི་རམ་གྱི་ཚོང་དོན་ཚོགས་པ་གཉིས་སྒོ་རྒྱག་དགོས་བྱུང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་ད་ལྟ་སྲིད་འཛིན་གྱི་གོ་གནས་བཟུང་སྟེ་ཟླ་བ་7་ལས་འགོར་གྱི་མེད་ཀྱང་། འདིའི་ནང་དུ་དཔྱད་གླེང་རྣོ་ངར་ལྡན་པ་ཡང་ཡང་སློང་གི་ཡོད་པ་དེ་ལྟར། ད་ལྟ་དབྱེ་ཞིབ་པ་ཚོས་སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་སྲིད་འཛིན་གྱི་ངོ་གདོང་བརྟན་པོ་ཞིག་དང་གསར་བ་ཞིག་སྟོན་མ་ཐུབ་ཚེ། ཁོང་གི་སྲིད་འཛིན་གྱི་དུས་ཡུན་འཁྱོངས་མིན་ལ་ཐེ་ཚོམ་ཡིན་པ་གི་དཔྱད་བརྗོད་སྤེལ་བཞིན་འདུག། རྒྱ་དཀར་ནག་གཉིས་ཀྱིས་བོད་ཀྱི་འབྲོག་ལམ་ས་ཁུལ་དང་ལ་དྭགས་ཀྱི་སྤང་གོང་མཚོ་མོ་གི་ཕྱོགས་ས་མཚམས་ཀྱི་བདག་དབང་བརྩད་དེ། ཨེ་ཤ་ཡའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་འབྲེལ་ལམ་ཛ་དྲག་ཅན་དུ་འགྱུར་བཞིན་པ་གི་སྐབས་སུ། རྒྱ་ནག་གིས་བརྙན་འཕྲིན་གྱི་དྲིལ་བསྒྲགས་བརྒྱུད་དེ་རྒྱ་གར་བར་ཟུར་ཟ་དང་འཕྱ་སྨོད་བྱས་ཡོད་པ་རེད། རྒྱ་ནག་ཤིན་ཧྭ་གསར་འགྱུར་ལས་ཁང་གིས་དུས་ཡུན་སྐར་མ་3་ཅན་གྱི་རྒྱ་གར་བ་ལ་ཟུར་ཟ་བྱས་པའི་དབྱིན་ཇིའི་སྐད་ཀྱི་བརྙན་འཕྲིན་ཞིག་སྒྲིག་སྦྱོར་བྱས་ཡོད་པ་དང་། དེའི་ནང་དུ་འབྲོག་ལམ་གྱི་མཐའ་མཚམས་ཁག་ཏུ་བཀྲམ་ཡོད་པའི་རྒྱ་གར་གྱི་སིག་རྒྱལ་པོའི་དམག་ཆས་གྱོན་པའི་རྒྱ་གར་དམག་མི་རྣམས་ཀྱིས་ལད་ཟློས་བྱས་ཡོད། རྒྱ་གར་དམག་མི་རྣམས་གླེན་ལྐུགས་ཡིན་པ་དང་སྡར་མ་ཡིན་པ། གྲུང་པོ་མེད་པ། མཐའ་མཚམས་སུ་གཉིད་ལོག་ཡོད་པ་བཅས་འཁྲབ་སྟོན་བྱས་ཡོད་པ་རེད། ད་དུང་འབྲོག་ལམ་ནི་དབྱིན་ཇི་དང་རྒྱ་ནག་བར་ལ་ཕྱི་ལོ་1990་ལོར་བཞག་པའི་ཆིངས་ཡིག་ལས་རྒྱ་ནག་ལ་དབང་བ་ནི་བཤད་མ་དགོས་པ་ཡིན་ཚུལ་བཤད་པ་སོགས་ཟུར་ཟའི་བརྙན་ཐུང་འདི་རྒྱ་ནག་གཞུང་གཉེར་ཤིན་ཧྭ་ཁང་གིས་བཟོས་ཡོད་པ་རེད། རྒྱ་ནག་གཞུང་གིས་བྱང་ཀོ་རི་ཡ་ལ་གནོན་ཤུགས་འཕར་མ་སྤྲོད་དགོས་ཞེས་ཨ་མེ་རི་ཀས་བསྐྱར་དུ་ནན་སྐུལ་བྱས་འདུག། ཨ་རིའི་དམག་སྤྱི་རྒྱ་ནག་ལ་གཟིགས་སྐོར་གྲུབ་སྟེ་དེ་རིང་ཉི་ཧོང་ལ་ཕེབས་བཞིན་པ་དང་། ཨ་རིའི་མགྲིན་ཚབ་པ་ཞིག་གིས་བརྗོད་ན། ཕྱོགས་གཉིས་ཀྱི་དམག་སྤྱི་གྲོས་མོལ་གྱི་སྐབས་ཨ་རིའི་ཕྱོགས་ནས་གལ་ཏེ་ཕྱི་འབྲེལ་ལམ་ལྷོང་མ་ཡོང་བ་ཡིན་ན། ཨ་མེ་རི་ཀས་དམག་བེད་སྤྱོད་གཏོང་རྒྱུ་གི་གྲ་སྒྲིག་ཡོད་པ་བརྗོད་ཡོད་པ་དང་། རྒྱ་ནག་གིས་བྱང་ཀོ་རི་ཡ་ལ་སྔར་ལས་ལྷག་པ་གི་འབྲེལ་ལམ་ཡར་རྒྱས་བཏང་སྟེ། གནོན་ཤུགས་སྤྲོད་པར་འབད་བརྩོན་བྱ་རྒྱུའི་གྲོས་ཆོད་ཅིག་བཞག་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་བྱང་ཀོ་རི་ཡ་ལ་དམག་གི་ཡ་ལན་མ་སློག་པའི་སྔོན་ལ་ལྷོ་ཀོ་རི་ཡའི་བསམ་ཚུལ་ལ་ཉན་རྒྱུ་ཡིན་པར་བརྗོད་འདུག་ལ། བྱང་ཀོ་རི་ཡས་ཨ་མེ་རི་ཀར་དྲག་རྒོལ་བྱ་རྒྱུ་དེ་ཕྱིར་འཐེན་བྱས་འདུག། དེ་རིང་གཟའ་ཕུར་བུའི་ཉིན་ལ་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇུང་ཨིན་ཡིས་བརྗོད་རྒྱུར། ཀོ་རི་ཡའི་ཕྱེད་གླིང་ལ་དམག་འཁྲུག་འབྱུང་མིན་དེ་ལྷོ་ཀོ་རི་ཡ་ཁོ་ནས་ཐག་གཅོད་བྱེད་ཐུབ་པ་ལས་གཞན་སུ་ཡིས་ཀྱང་དམག་འཁྲུག་སློང་བའི་ཐོབ་ཐང་མེད་པ་དང་། ཨ་མེ་རི་ཀ་དང་སྲིད་འཛིན་ཌོ་ནལ་ཁྲི་རམ་གྱིས་བྱང་ཀོ་རི་ཡ་ལ་དམག་གི་ཡ་ལན་སློག་མིན་གྱི་ཐད་ནས་ལྷོ་ཀོ་རི་ཡ་གི་བསམ་ཚུལ་ལ་ཉན་རྒྱུ་ཁས་ལེན་བྱས་སོང་ཞེས་བརྗོད་འདུག། ཉེ་ཆར་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་ཉེས་པ་བཏང་ཟིན་པ་གི་དམངས་གཙོ་དོན་གཉེར་བ་སློབ་མ་གསུམ་ལ་དེ་རིང་བསྐྱར་དུ་བཙོན་འཇུག་ཁྲིམས་ཐག་བཅད་འདུག། 2014་ལོར་ཧོང་ཀོང་གི་ནང་ཆར་གདུགས་ཀྱི་ལས་འགུལ་ཞེས་པ་གཞི་རྒྱ་ཆེན་པོ་བྱུང་སྐབས། དེའི་སྣེ་ཁྲིད་མཁན་གྱི་ཉེས་འཛུགས་ཀྱིས་ཧོང་ཀོང་སློབ་མའི་མཐུན་ཚོགས་འཛུགས་མཁན་ཧུའང་ཀྲི་ཧྥིན་དང་ཚོགས་པ་དེའི་རྒྱུན་ལས་ལུའུ་ཀུའུ་ཙུང་། གཞན་ཡང་དྲུང་ཡིག་ཟུར་པ་ཀྲུའུ་ཡོང་ཁང་བཅས་ལ་ཁྲིམས་འགལ་གྱིས་འདུ་འཛོམས་བྱེད་མཁན་དང་མི་གཞན་པ་ཁྲིམས་འགལ་གྱིས་འདུ་འཛོམས་བྱེད་པར་སྐུལ་སློང་བྱེད་མཁན་གྱི་ཉེས་མིང་གཡོགས་ནས། ལོ་སྔོན་མ་ཉེས་ཆད་བཅད་ཟིན་ན་ཡང་ཁོ་ཚོར་ཉེས་ཆད་བཅད་པ་ཉུང་དྲགས་པ་རེད་ཅེས། འབྲེལ་ཡོད་ཚོགས་པ་ཁ་ཤས་ཀྱིས་སྤྱི་ཚོགས་ལས་དོན་ཁ་ལ་གཡར་ཏེ་བསྐྱར་དུ་ཞུ་གཏུག་བྱས་པ་ལ་བརྟེན་ནས། དེ་རིང་ཧོང་ཀོང་ཆེས་མཐོའི་ཁྲིམས་ཁང་གིས་ཁོ་ཚོ་ལ་ཟླ་6་ནས་8་བར་དུ་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་འདུག། གསན་མཁན་རྣམ་པ་ཚོ། དེ་རིང་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།